ཡིན་ན་ཡང་བྱས་ཙང་ད་དེ་ག་ལ་དཔེ་དེ་རྒྱག་དགོས་རེད། བྱས་ཙང་རང་རིག་ད་གིན་ལབ་པ་ནང་བཞིན་ང་ཚོ་སྒྱུ་མ་ལ་སྦྱར་ན་ལས་སླ་པོ་འདུག་ཧང་ཚད་ཀྱི་མི་མ་བསླད་པའི་གི་ལྟད་མོ་བ་གི་འབྲས་བུ་རྟ་གླང་དུ་མེད་པ་ནང་བཞིན་བྱས་ནས་ཧང་ཚད་ཀྱི་མི་བསླད་པའི་ག་ཚོད་སྒྱུ་མ་མཁན་གྱི། སྒྱུ་མ་མཁན་གྱི་འབྲས་བུ་རྟ་གླང་དུ་མེད་པ་རྟོགས་ཀྱི་རེད་དེ། ཡིན་ན་ཡང་ག་ཚོད་ཧང་ཚད་ཀྱི་མི་མ་བསླད་པའི་ལྟད་མོ་བ་གི་འབྲས་བུ་རྟ་གླང་མེད་པ་ནང་བཞིན་ཁོས་རྟོགས་ཀྱི་མ་རེད། དེ་ཁྱབ་པ་ག་རེ་ཁྱབ་པ་ཤེས་ཚར་སོང་ང་། སྒྱུ་མ་མཁན་ལ་སྣང་བ་དེ་ཡོད་རོ། ཞེན་པ་ཡོད་མ་རེད། ཁོ་རྟ་གླང་མ་ཡིན་མེད་པ་རྟོགས་དེ་ཡོད་རེད། སྣང་བ་ཡོད་རོ། དེ་ནང་བཞིན་གྱི་སྒྲ་དང་རྟོག་པའི་གི་དོན་དམ་བདེན་པ་བརྗོད་ཀྱི་རེད། དོན་དམ་བདེན་པ་རྟོགས་ཀྱི་རེད། སྒྲ་གི་དོན་དམ་བདེན་པ་བརྗོད་ཀྱང་ད་གིན་ག་ལ་སོང་མངོན་སུམ་དུ་བརྗོད་ཐུབ་ཀྱི་མ་རེད། དེ་དང་རྒྱུ་འབྲས་སུ་ཡོད་རྟོག་པ་དེ་གི་དོན་དམ་བདེན་པ་རྟོགས་ཀྱི་རེད་དེ། ཡིན་ན་ཡང་མངོན་སུམ་དུ་རྟོགས་ཐུབ་ཀྱི་མ་རེད། ད་མངོན་སུམ་གྱིས་རྟོགས་ཐུབ་མཁན་དེ་སུ་རེད་ཟེར་ན། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་དེ་ལ་བྱ། དེ་རང་རིག་དང་བྲལ་བའི་མིག་ཤེས་དེ་ག་ལ་སོང་སྐྲ་ཤད་མེད་པ་མངོན་སུམ་རྟོགས་ཀྱི་རེད། ཡིན་ནའི་རང་རིག་དང་བཅས་པའི་གང་ཟག་དེ་གིས་རང་རིག་དང་བྲལ་བའི་གང་ཟག་གིས་སྐྲ་ཤད་མེད་པ་རྟོགས་པ་ནང་བཞིན་ཁོ་ལ་བརྟེན་ནས་རྟོགས་ཡ་ཡོད་རེད་པས་ཟེར་ན་དེ་ནང་བཞིན་རྟོགས་ཡ་མི་འདུག་བ། དེ་ལབ་ཀྱི་འདུག་བ་དེ། རང་རིག་ཅན་དག་གིས་སྐྲ་ཤད་ལ་སོགས་པའི་ངོ་བོ་ཕྱིན་ཅི་ལོག་པར་མཐོང་བ་ན་རང་རིག་མེད་པའི་སྟེང་དུ་ཟིན་ཀྱང་ཁོ་ལ་ཡང་འགྲེལ་བཤད་བརྒྱབ་ནས་ག་ཚོད་ལབ་པ་ཡིན་ན་ཡང་རང་རིག་མེད་པ་ལྟར་ཟིན་ཏེ། རང་རིག་མེད་པ་ལྟར་སྐྲ་ཤད་ལ་སོགས་པའི་རང་གི་ངོ་བོ་མ་མཐོང་བའི་ཚུལ་གྱིས་རྟོགས་པར་བྱ་བ་ཇི་ལྟར་གནས་པ་བཞིན་རྟོགས་པར་མི་ནུས་ཅིང་། གཉིས་པ་རང་འགྲེལ་གྱི་རྩེ་རུ་བ། གཉིས་པ་རང་འགྲེལ་མ་ལབ་དང་ཚིག་གསལ། ཞེས་རབ་རིབ་ཅན་ལ། རང་རིག་མེད་པར་སྐྲ་ཤད་མེད་དོ་ཞེས་བསྟན་ཀྱང་། རང་རིག་མེད་པར་མཐོང་བ་འདྲ་བས་སྐྲ་ཤད་མེད་པར་མི་རྟོགས་པར་གསུངས་པས། ཉན་པ་པོས་དེ་ལྟར་མ་རྟོགས་ཀྱང་སྐྲ་ཤད་མེད་པར་མི་རྟོགས་པ་མིན་ནོ་གསུངས་འདུག་ཇི་ལྟར་རང་རིག་ཅན་ལ་ཁོ་འགྲེལ་བཤད་རྒྱག་སོང་ན་ཡང་ཁོ་ཕ་རོལ་ཕྱིན་ལ་ཡང་ཁོ་ཡིད་ཆེས་ཡོང་གི་རོ། སྐྲ་ཤད་མེད་པར་རྟོགས་ཀྱི་རོ། དཔེར་ན་ང་ཚོ་ད་གིན་ལབ་པ་ནང་བཞིན་བྱས་ནས། རེད་བ། སྒྱུ་མ་མཁན་གང་ཟག་ག་རེ། རྒན་མོ་ཟླ་བཟང་གིས་ང་ཚོ་བྱད་བཞིན་གཟུགས་བརྙན་སྣང་བ་བྱད་བཞིན་སྣང་བ་ལྟར་མ་གྲུབ་པ་རྫུན་པའི་སྒྱུ་མ་ལྟ་བུ་རྟོགས་པ་ཨ་ཡོད་རེད། རྟོགས་པ་ཡོད་རོ། ད་ད་ག་ནང་བཞིན་འདུ་བྱེད་རྟ་གླང་སྣང་བ་ལྟར་མ་གྲུབ་པ་དེ་ཡང་སྒྱུ་མ་མཁན་གྱིས་སྣང་ནས་མ་བལྟས་པར་རྟོགས་ཀྱི་ཡོད་རོ། རྫུན་མ་སྒྱུ་མ་ལྟ་བུ་རྟོགས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་རྟོགས་པ་རྟོགས་ཀྱི་རེད། སྐྲ་ཤད་མེད་པར་རྟོགས་ཐུབ་ཀྱི་རེད། ཡིན་ནའི་རང་རིག་དང་བྲལ་བའི་གང་ཟག་གིས་སྐྲ་ཤད་མེད་པ་ནང་བཞིན་རྟོགས་ཀྱི་རེད་པས་ཟེར་ན། དེ་ལྟར་རྟོགས་ཐུབ་ཀྱི་མ་རེད་ས་སོང་། ཅི་སྟེ་རང་རིག་མེད་པར་མཐོང་བ་འདྲ་བས་སྐྲ་ཤད་མེད་པར་མི་རྟོགས་པར་གསུངས་པས། ཉན་པ་པོས་དེ་ལྟར་རྟོགས་ཀྱང་སྐྲ་ཤད་མེད་པར་མི་རྟོགས་པ་མིན་ནོ་ཟེར་ད། དོན་དམ་བདེན་པ་འདྲེ་གིས་བརྗོད་ཐུབ་ཀྱི་མ་རེད་ཟེར་གྱི་ཡོད་མ་རེད། དེ་དང་རྒྱུ་འབྲས་ཚུལ་ཡོད་རྟོག་པ་དེ་གིས་རྟོགས་ཀྱི་མ་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ད་གིན་ལབ་པ་ནང་བཞིན་བྱས་ནས་རང་རིག་དང་བྲལ་བ་གིས་མེད་པར་རྟོགས་པ་ནང་བཞིན་མི་རྟོགས་པ་ནང་བཞིན་བྱས་ནས་རེད་བ། དེ་རྟོགས་མི་ཐུབ་པ་ནང་བཞིན་བྱས་ནས། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་དེ་དང་བདེན་པ་རྟོགས་པ་ནང་བཞིན། ཨ་ནི་སྒྲ་དང་རྟོག་པའི་གི་ག་རེ་ལ་སོང་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད། ཡ། ད་རྟོག་པ་ལ་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད། སྒྲ་ལ་ཡང་མངོན་སུམ་གྱིས་བསྟན་ཐུབ་ཀྱི་མ་རེད་ལབ་ཀྱི་འདུག་ད་དེ་རེད་ཡ། དེ་དཔེ་བྱས་ནས་དེ་ཁོ་ན་ཉིད་བསྟན་པ་ན། མ་རིག་པའི་རབ་རིབ་ཀྱིས་བསླད་པ་དང་བྲལ་བའི་མཐོང་བ་འདྲ་བའི་ཕྱིར་འདྲ་བ་ཞེས་མི་ཐོགས་ཀྱང་གསུངས། སྤྱིར་དེ་ཁོ་ན་ཉིད་མི་རྟོགས་པ་མིན་པར་གཞིག་པས་ན། དོན་དམ་བདེན་པ་ནི་ཟབ་མོ་ཡི་དོན་ཅན་གྱི་ངེས་དོན་གྱི་ལུང་དང་དེའི་སྟོན་པའི་ངག་གིས་བརྗོད་མི་ནུས་པ་དང་། དེའི་རྗེས་སུ་འབྲང་བའི་བློས་ཀྱང་རྟོགས་མི་ནུས་པ་མིན་ཏེ་ཟེར་བ་ནི་ད་འདི། དེ་གའི་ཤེས་བརྗོད་ཀྱི་ག་ལ་སོང་ཤེས་བརྗོད་ཀྱི་ཡུལ་མ་ཡིན་ཟེར་ཡ་དེ། ད་སིལ་བུ་ལབ་ཚར་སོང་བ། ཤེས་བརྗོད་ཀྱི་ཡུལ་མ་ཡིན་ཟེར་ཡ་དེ། ཤེས་པ་གིས་རྟོགས་ཐུབ་ཀྱི་མ་རེད། རྟོག་པ་གིས་རྟོགས་ཐུབ་ཀྱི་མ་རེད། སྒྲ་གིས་བརྗོད་ཐུབ་ཀྱི་མ་རེད་དེ་ལབ་ཀྱི་ཡོད་མ་རེད། མི་རྟོགས་པ་མིན་ཏེ། དེ་ཁོ་ན་ཉིད་ཀྱི་དོན་ཤེས་བརྗོད་ཀྱི་ཡུལ་མིན་པར་གསུངས་པ་ཡང་། ཐམས་ཅད་ལ་ཡང་དེ་བཞིན་དུ་ཤེས་པར་བྱའོ། ད་སིལ་བ་ནི་དེ། དེ་ཁོ་ན་ཉིད་ཤེས་བརྗོད་མིན་ཟེར་ཡ་དེ་ག་རེ་རྒྱག་དགོས་སོང་། ཤེས་བརྗོད་ཀྱི་ཡུལ་མིན་ཟེར་ཡ་དེ་ཡང་། མངོན་སུམ་གྱི། ཤེས་བརྗོད་ཀྱི་ཡུལ་མ་ཡིན། ད་གིན་ལབ་པ་ནང་བཞིན་བྱས་ནས། རང་རིག་དང་བྲལ་བའི་མིག་ཤེས་ཀྱིས་སྐྲ་ཤད་མེད་པར་རྟོགས་པ་ནང་བཞིན་བྱས་ནས། རང་རིག་ཅན་གྱི་གང་ཟག་དེ་གིས་སྐྲ་ཤད་མེད་པར་རྟོགས་ཐུབ་ཀྱི་མ་རེད། དེ་ནང་བཞིན་བྱས་ནས་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་དེ་དང་བདེན་པ་མངོན་སུམ་གྱིས་རྟོགས་པ་ནང་བཞིན་བྱས་ནས། ད་ཉན་པ་པོ་ནང་བཞིན་ཟེར་ན་ཡང་མི་འདུག་རྗོད་བྱེད་ཀྱི་སྒྲ་གིས་མངོན་སུམ་གྱིས་བསྟན་པ་དང་། དེ་དང་རྒྱུ་མཐུན་ཚོགས་ཀྱི་རྟོག་པ་དེ་གིས་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། མ་གཏོགས་ལ་ཡ་སྤྱིར་བཏང་། རྒྱུ་མཐུན་ཚོགས་ཀྱི་རྟོག་པ་དེ་གིས་དོན་དམ་བདེན་པ་རྟོགས་ཀྱི་མ་རེད་ཟེར་ཡ་དང་། སྒྲ་དེ་གིས་དོན་དམ་བདེན་པ་བརྗོད་ཀྱི་མ་རེད་ཟེར་གྱི་ཡོད་མ་རེད་བ། ད་སིལ་བུ་ཆགས་སོང་། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དེ་རེད་ད། དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་གིས་ག་རེ་ལབ་སོང་། རང་མངོན་སུམ་སྟོན་པའི་མངོན་སུམ་ཚད་མས་ཀྱི་གཉིས་སྣང་བཅད་པའི་ཚུལ་གྱིས་རྟོགས་ཀྱི་མ་རེད། མངོན་སུམ་ཚད་མ་ག་རེ་ལབ་སོང་། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཀྱི་གཉིས་སྣང་དང་བཅད་པའི་ཚུལ་གྱིས་རྟོགས་ཀྱི་མ་རེད། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཀྱི་རེད། རྗོད་བྱེད་ཀྱི་སྒྲ་ལ་སོགས་པ་དང་ག་ད་སྒྲ་དང་རྒྱུ་མཐུན་ཚོགས་ཀྱི་རྟོག་པ་དེ་གིས་གཉིས་སྣང་བཅད་པའི་ཚུལ་གྱིས་རྟོགས་ཀྱི་རེད་མ་གཏོགས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཀྱི་མ་རེད་བ། ཨོ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ན་ག་རེ་རྟོགས་ཀྱི་རེད། མངོན་སུམ་གྱིས་རྟོགས་ཀྱི་རེད། དེ་ལ་ཕར་རྒྱག་བྱས་ན་འགྲིག་གི་འདུག་བ། ཨོ་ད་འདུག་སེ། བྱས་ཙང་བློ་གཉིས་ཀ་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་བའི་བློ་དེ་གཉིས་སྣང་དང་བཅས་པའི་བློ་ལ་བྱ། བློ་ནི་ཀུན་རྫོབ་ཡིན་པ་བློ་དེ་གཉིས་སྣང་དང་བཅས་པའི་བློ་གཉིས་ གཉིས་ཀ་ལ་དེ་སྦྱར་བ་ཡིན་ན་ཚིག་འགྲེལ་ག་རེ་རྒྱག་དགོས་རེད། ཨོ་དེ་ལབ་དགོས་ཅིག་རོ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་བའི་ཁོ་གཉིས་བློ་ཙམ་གྱིས་འདྲ་བ་ཡིན་གྱི་ཀ། བློ་ཙམ་མ་ཡིན། གཉིས་སྣང་དུ་བཅས་པའི་བློ་ཡིན་ལབ་པ་ར་གོ་བ་རྒྱག་སྟངས་གཉིས་འདུག་བ། བྱས་ཙང་གཉིས་ཀ་གཉིས་སྣང་དུ་བཅས་པའི་བློ་བཞག་གི་ཡིན། བློ་དབང་ཤེས་གཉིས་ཀ་གཉིས་སྣང་དུ་བཅས་པའི་བློ་བཞག་གི་ཡིན་ན། དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མིན་ཟེར་ད་ལན་ག་རེ་རྒྱག་དགོས་ཅིག་གི་རེད། དོན་དམ་བདེན་པ་དེ། གཉིས་སྣང་དུ་བཅས་པའི་ད་གི་བློ་གི་མངོན་སུམ་གྱི་སྤྱོད་ཡུལ་མ་རེད། དེ་བྱས། ད་བློ་སྔ་མ་དེ་གཉིས་སྣང་དང་བྲལ་བའི་བློ་བྱས། བློ་ཕྱི་མ་དེ་གཉིས་སྣང་དུ་བཅས་པའི་བློ་ལ་སྦྱར་གི་ཡིན་ན། བློ་ཙམ་འདྲ་བ་རེད་དེ་ཡིན་ན་ཡང་སྔ་མ་དེ་གཉིས་སྣང་དང་བྲལ་བའི་བློ་རེད། ཨ་ནི་ཕྱི་མ་དེ་གཉིས་སྣང་དུ་བཅས་པའི་བློ་ལ་སྦྱར་ནས་ཚིག་འགྲེལ་བརྒྱབ་པ་ཡིན་ན། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་ལབ་ཡོང་དུས་དོན་དམ་བདེན་པ་དེ་རང་མངོན་སུམ་རྟོགས་པའི་མངོན་སུམ་སོ་སོ་རང་རིག་པའི་ཡེ་ཤེས་དེ་གིས་གཉིས་སྣང་ནུབ་པའི་ཚུལ་གྱིས་གཉིས་སྣང་དུ་བཅས་པའི་ཚུལ་གྱིས་རྟོགས་ཀྱི་ཡོད་མ་རེད། རྒྱག་པ་རེད། གཉིས་སྣང་བཅས་པའི་བློ་གིས་གཉིས་སྣང་བཅས་པའི་ཚུལ་གྱིས་སྤྱོད་ཡོད་མ་རེད། ཁོ་གཉིས་སྣང་ནུབ་པའི་ཚུལ་རྟོགས་བསྡད་ཡོད། གཉིས་ཀ་ལ་གོ་བ་རྒྱག་ཡ་འདུག་བ། དེར་ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དེ་ཅི། ཡ། ད་འགྲིག་པ་ཞིག་ད་ང་ཚོ་ད་གི་རྩ་བའི་ཚིག་དོན་བཤད་པ་ད་ང་ཚོ་ཚིག་དོན་འགྲོ་ཚར་རེད་ད། ད་གི་རང་རིག་ལ་དཔེ་རྒྱག་སོང་། རང་རིག་ལ་དཔེ་རྒྱག་པ་ན་དོན་དམ་བདེན་པ་ཕྱིན་ཚུལ་ཞིག་ད་རྩ་བ་མ་ཀློག་བཞག་འགྲིག་གི་འདུག་རང་རིག་མཐུ་ཡིས་སྐྲ་ཤད་ལ་སོགས་པའི། ངོ་བོ་ལོག་པ་གང་ཞིག་རྣམ་བརྟགས་པ། ད་གི་འགྲོ་སོང་། དེ་ཉིད་བདག་ཉིད་གང་དེ་མིག་དག་པས། མཐོང་སྟེ་དེ་ཉིད་དེ་བཞིན་འདར་ཞིང་བྱེད་ཟེར་ཏེ་ད་གི་ལབ་པ་མིག་དག་པ་གི་རང་རིག་དང་བྲལ་བའི་གི་ཨ་ནི་གང་ཟག་དེ་གི་རང་རིག་ཅན་ལ་ཡང་སྐྲ་ཤད་མེད་པར་བསྟན་ཡོང་དུས་ཁོ་རང་རིག་དང་བྲལ་བར་རྟོགས་པ་ནང་བཞིན་ཁོ་རྟོགས་ཐུབ་ཀྱི་མ་རེད་བ། འོ་དེ་གཉིས་ཁྱད་པར་ཤེས་དགོས་རེད་བ། འདུག་ཟེར། ད་དེ་གི་ཚིག་འགྲེལ་མ་ཀློག་གི་ཡིན་ན་ག་རེ་རེད་ཤག་རང་རིག་གིས་བསླད་པའི་མཐུ་ཡིས་རང་རིག་ཅན་གྱི་ངང་རང་གི་ལག་གིས་བསེ་རུ་ར་ལ་སོགས་པའི་བཟའ་བཏུང་གི་སྣོད་ཀྱི་ནང་དུ་ཟེར་ན། སྐྲ་ཤད་དང་ལ་སོགས་པའི་གི་སྦྲང་མ་ལ་སོགས་པ་མཐོང་བ་ན་ད་རང་རིག་ལ་མིག་ལ་ཡ་རབ་རིབ་ཀྱི་གནོད་པ་ཞུགས་ཡོང་དུས། བྱས་ཙང་སྐྲ་ཤད་པ་སྐྲ་དང་སྦྲང་མ་ལ་སོགས་དེ་འདྲ་མཐོང་ཡོང་གི་རེད་བ། ཁ་ལག་སྣོད་ནང་ལ་ཁ་ལག་བླུགས་ཡོང་དུས། སྐྲ་ཤད་དང་སྦྲང་མ་ལ་སོགས་པའི་ངོ་བོ་ལོག་པ་གང་ཞིག་རྣམ་པར་བརྟགས་པ་ན་བྱས་ནས་རང་རིག་ཅན་ལ་ཡ་ཁོ་ད་ཕྱིན་ཅི་ལོག་གི་ཁྲོད་ནས་སྐྲ་ཤད་མེད་པ་སྐྲ་ཤད་མཐོང་ཡོང་གི་རེད་བ། དེ་བསལ་བར་འདོད་ནས་ད་དེ་ཁོ་ཡོད་མ་རེད་བ། ཡོད་མ་རེད་དེ་ཡིན་ན་ཡང་ད་དེ་བསལ་བར་མེད་པ་དེ་ཕར་ར་སྤྲོད་བྱེད་ཡ་ལ་ཡ་དེ་བསལ་བར་འདོད་ནས། སྣོད་དེ་ལ་ཡང་ཡང་དུ་དྲིས་གཏུགས་བྱས་པ། ཨ་ནི་ག་རེ་ཚིག་ཐོགས་པར་རིགས་ཏེ། ད་ཁོ་རང་གིས་ཐ་ལི་ནང་བཞིན་ཁ་ལག་འདི་བླུག་གི་ཡོད་ན། ཐ་ལི་ལ་ཡ་ཁོ་སྦྲང་མ་དང་སྐྲ་ཤད་ལ་སོགས་པ་ཁོ་ལོག་པ་མཐོང་ཡོང་གི་རེད་བ། མཐོང་ཡོང་ད་ཁོ་ཕར་མེད་པ་བཟོ་ཡ་ཆེད་དུ་ཁོས་ཞི་བདེ་བཏང་ཡ་དེ་འདྲ་ག་རེ་ཚིག་ཟེར་དུས་ཚིག་ཐོགས་པ་ཟེར་དུས་དཀའ་ལས་རྒྱག་གི་ཡོད་རེད། དེ་ཡིན་ན་ཡང་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་ཡུལ་སྟེང་དེ་ལ་ཡ་ཁོ་སྐྲ་ཤད་དང་སྦྲང་མ་ལ་སོགས་པ་ཡོད་མ་རེད། ག་པར་ཡོད་རེད་ཟེར་དུས་ཕྱི་ནང་གཟུགས་ཤེས་པའི་གི་སྣང་ངོ་ལ་ཡོད་པ་ཡིན་སོང་ཙང་ཕྱི་ནང་ཤེས་པའི་སྣང་ངོ་ལ་ཕར་མ་བཀག་པ་ལ་ཡུལ་སྟེང་ལ་ཁོ་མེད་པ་མཐོང་ཐུབ་ཀྱི་མི་འདུག་བ། བྱས་ན་དེ་རེད། བྱས་ན་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ད་འོ་ན་དེ་ལ་ཡང་མིག་དག་པའི་རང་རིག་མེད་པའི་གི་དེའི་གན་དུ་ཕྱིན་ནས། བྱས་ད་མིག་དག་པའི་གི་ཁོ་རང་འཁྲིས་ལ་ཕར་འགྲོ་བྱས་ནས་གན་དུ་ཕྱིན་པ་དེའི་འཁྲིས་ལ་ཕར་འགྲོ་ནས། སྐྲ་ཤད་དེ་དེ་དག་ཉིད་ཀྱིས། བདག་ཉིད་གཞི་གང་དུ་ཡང་མཐོང་བ་དེར་མིག་གཏད་ཀྱང་སྐྲ་ཤད་ཀྱི་རྣམ་པ་དེ་ལྟ་བུ་མ་དམིགས་ཤིང་། སྐྲ་ཤད་དེ་ཡི་རྟེན་ཅན་གྱི་ཁྱད་པར་གྱི་ཆོས་གང་ཡང་རྟོགས་པར་མི་བྱེད་དོ། རང་རིག་དག་པ་དེ་ག་གེ་མཐོང་ཡ་ཡོད་མ་རེད་བ། འདུག་བྱེད། ཡང་གང་གི་ཚེ་རང་རིག་ཅན་གྱི་རང་རིག་མེད་པ་ལ། སྐྲ་ཤད་མཐོང་ངོ་ཞེས་རང་གིས་གསལ་བར་སྟོན་པར་བྱེད་པ་དེ་ཡི་ཚེ། ད་རང་རིག་ཅན་གྱིས་ཁོ་རང་རང་རིག་མེད་མཁན་གྱི་མིག་དག་པའི་གང་ཟག་དེ་ལ་ཡང་སྐྲ་ཤད་འདུག་ད་ཟེར་ཏེ་སྦྲང་མ་དང་སྐྲ་ལ་སོགས་པ་ཡོད་པ་བསྟན་པ་ཡིན་ན་ཡང་ཁོ་མཐོང་ཡ་གང་ཡོད་མ་རེད། རང་རིག་དང་བྲལ་བའི་གང་ཟག་ལ་མཐོང་ཡ་གང་ཡོད་མ་རེད། ཅི་ལྟར་གསལ་བར་གར་སོ་སོང་། སྐྲ་ཤད་མཐོང་ངོ་ཞེས་རང་གི་བསམ་པ་སྟོན་པར་བྱེད་པ་དེ་ཡི་ཚེ། རང་རིག་ཅན་གྱི་རྣམ་རྟོག་གསལ་བར་འདོད་པ་དེ་ཡི་ངོར་བྱས་ནས་འདི་ནི་སྐྲ་ཤད་མེད་དོ་ཞེས་དགག་པ་ལྷུར་བྱེད་པའི་གི་ཚིག་སྨྲ་མིན་ཀྱང་། སྨྲ་བ་པོ་དེ་ལ་སྐྲ་ཤད་སྐུར་བ་བཏབ་པ་ནི་མེད་དོ། ད་རང་རིག་དང་བྲལ་བའི་གང་ཟག་ཁོ་སྐྲ་ཤད་མི་འདུག་ད་ག་ཚོད་འགྲེལ་བཤད་རྒྱབ་པ་ཡིན་ན་ཡང་ཁོས་ཀྱི་སྐྲ་ཤད་མེད་པ་མཐོང་གི་མ་རེད་བ། མངོན་སུམ་གྱིས་མཐོང་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ད་ལྟ་རང་རིག་དང་བྲལ་བའི་གང་ཟག་དེ་གིས་སྐྲ་ཤད་མེད་པ་དེ་ལ་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན་འགྲེལ་བཤད་བརྒྱབ་པ་དེ་ལ་ཡང་ཁོ་སྐྲ་ཤད་ལ་སྐུར་བ་བཏབ་པ་མ་རེད། ག་རེ་ཟེར་ཁོ་སྐྲ་ཤད་དངོས་པོ་གནས་ཚུལ་ལ་ཡོད་མ་རེད་བ། འོ་ན་དེ་རེད། འོ་དེ་འདྲ་ཡིན་སོང་ཙང་ད་ག་རེ་ཟེར་རང་རིག་ཅན་གྱིས་མཐོང་བའི་སྐྲ་ཤད་ཀྱི་དེ་ཁོ་ན་ད་རང་རིག་ཅན་གྱིས་མཐོང་བའི་གི་སྐྲ་ཤད་དེ་དོན་དཔེ་ལ་སྦྱར་ནས་དེ་དེ་ཁོ་ན་ཉིད་ལ་སྦྱར་ནས། རེད་བ། དེ་ཁོ་ན་ཉིད་དེ་སྐྲ་ཤད་ལ་དཔེ་སྦྱར། སྟོང་ཉིད་དེ་སྐྲ་ཤད་ལ་དཔེ་སྦྱར་ནས་དེ་ལྟ་བུའི་སྐྲ་ཤད་དང་འདྲ་བའི་དེ་ཁོ་ན་ཉིད་ནི་རང་རིག་མེད་པའི་གི་མཐོང་བ་དེ་ཉིད་དེ་ཡིན་གྱི། འོ་དེ། དེ་ཁོ་ན་ཉིད་དེ་རང་རིག་མེད་པ་དེ་གི་ག་རེ་རེད། སྐྲ་ཤད་དང་སྐྲ་ཤད་སྣང་བ་དང་བཅས་པ་མཐོང་གི་མ་རེད་བ། སྐྲ་ཤད་དང་སྣང་བ་དང་ག་རེ་ད་སྣང་བ་དང་བཅས་པ་མ་མཐོང་བ་ཡིན་སོང་ད་གིན་ང་ཚོས་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་སྟོང་ཉིད་མཐོང་ཡོང་དུས། གཉིས་སྣང་དང་བྲལ་བའི་ཐོག་ནས་མཐོང་སོང་། གཉིས་སྣང་དང་བཅས་པའི་སྒོ་ནས་མཐོང་སོང་། གཉིས་སྣང་དང་བྲལ་བའི་སྒོ་ནས་མཐོང་གི་ཡོད་རེད། འོ་འདུག་སེ། ད་རང་རིག་ཅན་གྱིས་སྐྲ་ཤད་མཐོང་ཡ་དེ། ད་སྐྲ་ཤད་མཐོང་ཡ་ཟེར་དགོས་རེད། སྐྲ་ཤད་མེད་པར་རྟོགས་ཡོང་དུས་རྟོགས་ཚུལ་དེ་ག་རེ་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་དགོས་རེད། འོ་དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པ་དེ་བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་དེ་བྱས། གཉིས་སྣང་དང་བྲལ་བའི་ཚུལ་གྱིས་མཐོང་ཡ་དེ་ག་རེ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་བྱས་ན། མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་དེ་གིས་དོན་དམ་བདེན་པ་དེ་གཉིས་སྣང་དང་བྲལ་བའི་ཚུལ་གྱིས་མཐོང་དགོས་རེད་མ་གཏོགས་གཉིས་སྣང་དང་བཅས་པའི་བློ་ཡི་སྤྱོད་ཡུལ་མ་རེད། བྱས་ན་གཉིས་སྣང་དང་བཅས་པའི་བློ་ཡི་སྤྱོད་ཡུལ་མ་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་ཀྱི་མ་རེད་ལབ་དགོས་ངེས་རེད་ཅེས་ལྟོས་པ་བྱས་ན། བློ་དེ་བཞག་ཡོང་དུས་རང་མངོན་སུམ་དུ་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ལ་སྦྱར་ནས་དེ་གི་དོན་དམ་བདེན་པ་གཟིགས་ཡོང་དུས། གཉིས་སྣང་དང་བཅས་པའི་ཚུལ་གྱིས་གཟིགས་ཀྱི་མ་རེད་ཟེར་འགྲེལ་བཤད་རྒྱག་དགོས་འདུག་དེ་ལ་བཞག་ཡོང་དུས་བློ་ནི་ཀུན་རྫོབ་ཡིན། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་བློ་དེ། གཉིས་སྣང་དང་བྲལ་བའི་བློ་ལ་བཞག་དགོས་ངེས་རེད་ཅེས་ཡོང་གི་འདུག་དེ་ཡ་བྱས་ན་གཉིས་ཀ་དོན་གྱི་ཡོད་རེད་ད་འདི། འདི་ལ་ལྟ་ན་དོན་སོང་སྟེ། དེ་ཁོ་ན་ཉིད་ནི། རང་རིག་མེད་པའི་མཐོང་བ་དེ་ཡིན་གྱི། རང་རིག་མེད་པའི་མཐོང་བ་ལ་སྦྱར་གྱི་ཡིན་ན་ག་རེ་ཆགས་སོང་། དོན་དམ་བློ་ཡི་སྤྱོད་ཡུལ་མིན་བློ་དེ་ག་རེ་སྦྱར་སོང་། རང་རིག་མེད་པ་གི་སྐྲ་ཤད་མེད་པར་རྟོགས་ཚུལ་ལ་སྦྱར་སོང་། རང་རིག་མེད་པ་གི་སྐྲ་ཤད་མེད་པར་རྟོགས་པ་ལ་སྦྱར་ཡིན་ན་རང་རིག་མེད་པ་གི་གང་ཟག་གི་མིག་ཤེས་ལ་སྐྲ་ཤད་ཀྱི་སྣང་བ་དེ་ཡོད་རེད་པས། ཡོད་མ་རེད། འོ་དེ་མེད་ན་དེ་དང་དཔེ་ག་རེ་དོན་དང་དཔེ་དེ་ལ་སྦྱར་ན་དོན་ག་རེ་བཞག་དགོས་རེད། དེ་ཁོ་ན་ཉིད་མཉམ་གཞག་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་མཐོང་ཚུལ་དེ་ལ་སྦྱར་བ་རེད། དེ་གཉིས་སྣང་དང་བྲལ་བའི་བློ་རེད། གཉིས་སྣང་དང་བཅས་པའི་བློ་རེད་ཟེར་ན། གཉིས་སྣང་དང་བྲལ་བའི་གཉིས་སྣང་ནུབ་པའི་བློ་རེད། དེ་དོན་དམ་བློ་ཡི་སྤྱོད་ཡུལ་བློ་དེ་གཉིས་སྣང་ནུབ་པའི་བློ་ལ་སྦྱར་ངེས་འདྲ་ཞིག་ཡོང་གི་འདུག་བ། དེ་ཕྱིན་ཏེ། རང་རིག་ཅན་གྱིས་མཐོང་བ་དེ་མིན་ནོ། ད་དེ་སྦྱར་བ་ཡིན་ན་གཉིས་སྣང་དང་བཅས་པའི་བློ་ཆགས་ཚར་བ། འོ་ན་དུ། དཔེ་གཉིས་པོ་དེ་བཞིན་དུ་དོན་གྱི་སྐབས་འདིར་ཡང་ཤེས་པར་གྱིས་ཤིག་ད་དོན་གྱི་སྐབས་ལ་ག་རེ་སྦྱར་གྱི་ཡིན་པ། འོ་དེ། ཅེས་དང་རང་རིག་དང་བྲལ་བའི་གི་མིག་ཤེས་ཀྱིས། ཨ་ནི་མིག་ཤེས་ཟེར་ན་མི་འདུག་གང་ཟག་གིས་རང་རིག་མེད་པར་རྟོགས་ཚུལ་དེ་དང་། རང་རིག་དང་བཅས་པའི་གང་ཟག་དེ་གིས་རང་རིག་མེད་པར་རྟོགས་ཡ་གཉིས་ལ་དཔེ་སྦྱར་བ། ད་དེ་ག་རེ་རེད། འོ། དོན་དམ་བདེན་པ་ཞེས་བརྗོད་པའི་སྒྲ་དང་སྒྱུ་འཕྲུལ་ཚུལ་གྱི་རྟོག་པ་དེ་གིས། ཨ་ནི་ག་རེ་རེད། དོན་དམ་བདེན་པ་རྟོགས་ཚུལ་དེ་རང་རིག་དང་བཅས་པའི་གི་གང་ཟག་གིས་དོན་དམ་བདེན་པ་ག་ཟེར་སྐྲ་ཤད་རྟོགས་ཚུལ་དེ་སྐྲ་ཤད་མེད་པར་རྟོགས་ཚུལ་སྦྱར་དགོས་རེད། སྐྲ་ཤད་མེད་པར་རྟོགས་ཚུལ་དེ་ཕྱིར་གསུངས་ཆེད། ད་ག་རང་རིག་དང་བྲལ་བའི་གང་ཟག་དེ་གིས། ད་ལྟ་ང་ཚོ་སྣོད་དང་བཟའ་བཏུང་ལ་སོགས་པ་ནང་ལ་ཡང་སྐྲ་ཤད་མེད་པར་མངོན་སུམ་རྟོགས་བསྡད་ཡོད། དེ་རྟོགས་ཚུལ་དེ་ག་རེ་རེད། དོན་དམ་བདེན་པ་མངོན་སུམ་གྱིས་རྟོགས་པའི་མཉམ་གཞག་སོ་སོ་རང་རིག་པ་ཡེ་ཤེས་ཀྱིས་དོན་དམ་བདེན་པ་རྟོགས་ཚུལ་དེ། འོ་ད་དེ་རེད་ཤག་ད་ཤེས་པར་བྱེད་ཚུལ་ནི། ད་མ་ཀློག་ཀྱང་འགྲིག་གི་འདུག་ཡ། ཤེས་པར་བྱེད་ཚུལ་ནི། རང་རིག་མེད་པའི་རབ་རིབ་ཀྱིས་གནོད་པ་བྱེད་པ་སྟེ་རེད་པས། ཨ་ལས་མ་རིག་པའི་རབ་རིབ་ཀྱིས། མ་རིག་པའི་རབ་རིབ་ཀྱིས་གནོད་པ་བྱེད་པ་སྟེ། བློ་ཡིས་བསླད་པ་དེ་ཁོ་ན་ཉིད་མ་མཐོང་བ་རྣམས་ཀྱིས། ཕུང་པོ་དང་ཁམས་རྣམས་སྐྱེ་མཆེད་ལ་སོགས་པའི་རང་གི་ངོ་བོ་དམིགས་པ་ནི། ཕུང་སོགས་དེ་དག་གི་ངོ་བོར་ཀུན་རྫོབ་པ་སྟེ། རང་རིག་ཅན་གྱི་སྐྲ་ཤད་དམིགས་པ་ལྟ་བུའོ། ཕུང་པོ་ལ་སོགས་པ་དེ་ཉིད་མ་མཐོང་བར་དམིགས་པ་དེ་དག་ཉིད། མ་རིག་པའི་བག་ཆགས་ཤེས་སྒྲིབ་དང་བྲལ་བའི་སངས་རྒྱས་རྣམས་ཀྱིས་རབ་རིབ་ཅན་མ་ཡིན་པས། ད་དེ་འོག་ལ་རྩོད་སྤོང་གི་གནད་འགག་འདི་རེད་ད། སངས་རྒྱས་ཀྱིས་དེ་ཁོ་ན་ཆོས་ག་འདྲ་ཅིག་གཟིགས་པ་དེ་གཟིགས་ཚུལ་དེ་ག་རེ་རེད་ཟེར་དུས། སངས་རྒྱས་ཀྱི་ཤེས་པ་ལ་ཡང་མ་རིག་བག་ཆགས་ཀྱིས་བསླད་ནས་ཆོས་གཟིགས་དེ་ཡོད་མ་རེད་བ། འོ་དེ་ག་རེ་ལབ་སོང་། དཔེ་ཡ་སངས་རྒྱས་ལ་སྦྱར་ཡོང་དུས་དོན། སངས་རྒྱས་ཀྱིས་ཆོས་ཐམས་ཅད་གཟིགས་པ་དེ། མ་རིག་བག་ཆགས་ཀྱིས་བསླད་ནས་གཟིགས་དེ་ཡོད་མ་རེད་བ། མ་རིག་བག་ཆགས་ཀྱིས་བསླད་པ་དང་བྲལ་བའི་ཐོག་ནས་གཟིགས་བསྡད་ཡོད། འོ་དེ་དེ་བྱས། ད་དེ་དཔེ་ག་རེ་སྦྱར་ཟེར་དུས་རང་རིག་དང་བྲལ་བའི་མིག་ཤེས་ཀྱིས་ཟེར་ན་ཡང་མི་འདུག་སྐྲ་ཤད་མེད་པར་རྟོགས་ཡ་དེ། ག་རེ་རེད། རང་རིག་གི་གནོད་པ་མེད་པའི་ཐོག་ནས་རྟོགས་བསྡད་ཡ་རེད། དེ་དཔེ་ལ་སྦྱར་བྱས། འོ་ད་དེ་བྱས། ད་ག་པར་སླེབས་སོང་། སངས་རྒྱས་རྣམས་ཀྱིས་ཟེར་ན་རང་རིག་ཅན་མ་ཡིན་པའི་མིག་གིས་སྐྲ་ཤད་མ་མཐོང་བའི་ཚུལ་དུ་ཆོས་དང་ཕུང་སོགས་ཀྱི། འོ་ད་དེ་རེད་དེ། སྐྲ་ཤད་མ་མཐོང་བའི་ཚུལ་དུ་ཕུང་སོགས་ཀྱི་རང་བཞིན་གང་དུ་ཡང་གཟིགས་པའི་ཡུལ་དེ་ན་སངས་རྒྱས་རྣམས་ཀྱི་དོན་དམ་པའི་བདེན་པའོ། བྱས་ཙང་རང་རིག་དང་བྲལ་བའི་མིག་ཤེས་ཀྱིས། མིག་ཤེས་ཟེར་ན་ཡང་མི་འདུག་གང་ཟག་དེ་གིས་རང་རིག་མེད་པར་རྟོགས་ཡ་དེ། རང་རིག་སྣང་བ་དང་བྲལ་བའི་ཐོག་ནས། ཨ་ནི་རང་རིག་མ་གཟིགས་པ་ཟེར་གྱི་ཡང་མི་འདུག་རང་རིག་ག་ཟེར་མཐོང་བ་མེད་པ། རང་རིག་སྣང་མེད་ཀྱི་ད་ག་ཟེར་ན་སྣང་བ་དང་བཅས་པའི་གི། སྣང་བ་དང་བཅས་པ་མེད་པ་ཟེར་དགོས་མ་རེད། སྣང་བ་དང་བཅས་པ་མེད་པའི་གི་ཐོག་ནས་རང་རིག་མེད་པར་རྟོགས་བསྡད་ཡོད། དེ་སངས་རྒྱས་ཀྱི་དོན་དམ་བདེན་པ་གཟིགས་ཡོང་དུས་གཟིགས་ཚུལ་དེ་ལ་ག་རེ་ཟེར་སོང་། ཆོས་ཅན་ཀུན་རྫོབ་པ་རྣམས་མ་གཟིགས་པའི་ཚུལ་གྱིས། ཆོས་ཉིད་གཟིགས་ཏེ་ཡོད་རེད། ད་དེར་དཔེ་རྒྱག་ཡིན་མི་འདུག་ ཇི་ལྟར་མ་གཟིགས་པའི་ཚུལ་གྱིས་གཟིགས་ཟེར་དེ་གཅིག་ཡ་དེ་ཡང་ཆོས་མ་ཀློག་གི་ད་ཤེས་པར་བྱེད་ཚུལ་ནི་ལྟ་ཞོག་ཤེས་པར་བྱེད་ཚུལ་ནི། ད་ཤེས་བྱ་མཁྱེན་ཚུལ་ག་རེ་རེད་ལབ་པ་ཡིན་ན། མ་རིག་པའི་རབ་རིབ་ཀྱིས་གནོད་པ་བྱས་པ་སྟེ། བློ་ཡིས་བསླད་པས་དེ་ཁོ་ན་ཉིད་མ་མཐོང་བ་རྣམས་ཀྱིས། བྱས་ཙང་མ་རིག་པའི་རབ་རིབ་ཀྱིས་བསླད་བྱས་ནས་ཡུལ་དེ་ཁོ་ན་ཉིད་མ་མཐོང་བ་རྣམས་ཀྱིས་ཕུང་པོ་དང་ཁམས་རྣམས་སྐྱེ་མཆེད་ལ་སོགས་པ་རང་གི་ངོ་བོར་དམིགས་པ་ནས། ཕུང་སོགས་དེ་དག་གི་ངོར་ཀུན་རྫོབ་པ་སྟེ། རབ་རིབ་ཅན་གྱི་སྐྲ་ཤད་དམིགས་པ་ལྟ་བུ་ལ་སྦྱར་གྱི་ཡིན། ཀུན་རྫོབ་པའི་ཆོས་རྣམས་གཟིགས་པ་དེ། ད་གིན་རབ་རིབ་ཅན་གྱི་སྐྲ་ཤད་མཐོང་བ་ནང་བཞིན་བྱས་ནས། མ་རིག་པས་བསླད་པའི་ད་ང་ཚོ་སེམས་ཅན་གྱི་ལ་ཡང་མ་རིག་བག་ཆགས་ཀྱིས་བསླད་ནས་ཀུན་རྫོབ་པའི་ཆོས་རྣམས་གཟིགས་ཡོད་མཐོང་གི་ཡོད་རེད་བ། འོ་དེ་བྱས། ཕུང་པོ་ལ་སོགས་པ་དེ་ཉིད་མ་མཐོང་བར་དམིགས་པ་དེ་དག་ཉིད། ད་ཕུང་སོགས་མ་གཟིགས་པའི་ཚུལ་གྱིས་ད་གིན་རབ་རིབ་དང་བྲལ་བ་གི་སྐྲ་ཤད་སྣང་བ་དང་བྲལ་བའི་གི་རབ་རིབ་མེད་པ་རྟོགས་ཡ་སྐྲ་ཤད་མེད་པ་རྟོགས་ཡ་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར་ན། ཕུང་པོ་ལ་སོགས་པ་དེ་ཉིད་མ་མཐོང་བར་དམིགས་པ་དེ་དག་ཉིད། མ་རིག་བག་ཆགས་ཀྱི་ཤེས་སྒྲིབ་དང་བྲལ་བའི་སངས་རྒྱས་རྣམས་ཀྱི་རབ་རིབ་ཅན་མ་ཡིན་པའི་མིག་གི་སྐྲ་ཤད་མ་མཐོང་བའི་ཚུལ་དུ། ཕུང་སོགས་ཀྱི་རང་བཞིན་གང་དུ་གཟིགས་པའི་ཡུལ་དེ་ནི། སངས་རྒྱས་རྣམས་ཀྱི་དོན་དམ་བདེན་པ་ལ་བཞག་གི་རེད་ཟེར་ན། དོན་དམ་བདེན་པ་སངས་རྒྱས་རྣམས་ཀྱི་ཡུལ་ཆོས་རྣམས་ཀྱི་གནས་ལུགས་གཟིགས་ཡོང་དུས། གནས་ལུགས་གཟིགས་པའི་གཟིགས་ངོ་ལ་ཕུང་སོགས་ཀུན་རྫོབ་པ་རྣམས་གཟིགས་ཀྱི་མ་རེད། རབ་རིབ་དང་བྲལ་བའི་མིག་ཤེས་ལ་རབ་རིབ་མེད་པར་རྟོགས་ཡོང་དུས། སྐྲ་ཤད་སྣང་བ་དང་བཅས་པའི་ཐོག་ནས་རྟོགས་ཀྱི་ཡོད་མ་རེད་བ། སྣང་བ་དང་མེད་པའི་ཐོག་ནས་རྟོགས་ཀྱི་ཡོད། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཡེ་ཤེས་ཀྱིས་དོན་དམ་བདེན་པ་གཟིགས་ཡོང་དུས། ཕུང་སོགས་ཀུན་རྫོབ་པ་རྣམས་མ་གཟིགས་པའི་ཚུལ་གྱིས་གཟིགས་ཀྱི་ཡོད་རེད། ད་དཔེ་གཉིས་དཔེ་དོན་དེ་རྒྱག་སོང་། མ་གཟིགས་པའི་ཚུལ་གྱིས་གཟིགས་པ་རེད། མ་གཟིགས་པའི་ཚུལ་གྱིས་གཟིགས་པ་ཡིན་སྟངས་ག་རེ་རེད་ཟེར་དུས། ད་ལྟ་བ་ལ་རྒྱུ་མཚན་གསུམ་འདྲ་ཅིག་བཀོད་ཡོད་རེད། འོག་ལ་རྩོད་པ་གི་ལན་རྒྱག་ཡོང་དུས། ཀུན་རྫོབ་ཀྱི་ཆོས་རྣམས་དེའི་ངོ་ལ་གཟིགས་ངོ་ལ་མ་གྲུབ་པའི་ཕྱིར། དེ་རེད་བ། གཟིགས་ངོར་དེ་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར། གཟིགས་པ་དེ་ལབ་དགོས་རེད། ཆོས་རྣམས་ཀྱི་ཆོས་ཉིད་ལ་གཟིགས་པའི་ཕྱིར། སངས་རྒྱས་ཀྱི་ཡེ་ཤེས་ཀྱིས་ཆོས་རྣམས་ཀྱི་ཆོས་ཉིད་གནས་ལུགས་མངོན་སུམ་གྱིས་གཟིགས་པའི་ཕྱིར། གཟིགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཕུང་སོགས་ཀུན་རྫོབ་པ་རྣམས་མ་གཟིགས་པའི་ཚུལ་གྱིས་གཟིགས་ཀྱི་རེད། གཟིགས་ཏེ་ཕུང་སོགས་ཀུན་རྫོབ་པ་རྣམས་དོན་དམ་བདེན་པ་གཟིགས་པའི་གཟིགས་ངོ་དེར་མ་གྲུབ་པའི་ཕྱིར། གཟིགས་ངོ་དེར་མ་གྲུབ་སྟེ། གཟིགས་ངོ་དེར་མ་གྲུབ་པ་ཕུང་སོགས་ཀྱི་གནས་ལུགས་མཐར་ཐུག་ཡིན་པའི་ཕྱིར། ད་ལན་རྡོག་རྡོག་དེ་འོག་ལ་རྒྱག་ཡོད་རེད་དེར་ད། ཡ། ད་འདི་གར་ས་བཅད་གཉིས་པ་དེ་ཚར་མ་སོང་། རྩ་བའི་ཚིག་དོན་བཤད་པ་རེད་ཚར་སོང་། རྩ་བའི་ཚིག་དོན་བཤད་པ་ཡ། རྩ་བ་ག་རེ་བཞག་སོང་ཅིག་ལབ་དང་ཡ། རྩ་བ་དེ་ཁྱེར་ཤོག་ད་དེ་རྩ་བའི་ཚིག་དོན་བཤད་པ་དེའི་འགྲེལ་བ་བྱེད། ད་དེ་ལ་རྩོད་པ་སྤོང་བ་དེ་རེད། ད་རྩོད་པ་སླེབས་འོང་དེ།